ཨོ་འདི་རེད། ད་དེ་ཁོ་མཉམ་དུ་འགྲོ་ཡ་རེད། ད་རེས་མ་གི་ཤ་ཉོ་ག་ཁོ་དེ་ཁང་པ་དེ་ཁང་བདག་རེད། ཨོ་དེ། हम डिक्की में रखेगा। ཨོ་ད་ཁང་བདག་དཔེ་ཡག་པོ་འདུག་དེ། དཔེ་ཡག་པོ་ཞུ་འདུག་ཁང་བདག་क्या बोल रहा है? ये दे। अजय? ཨོ་ཡ་ཡ་ཡ། ད་ཁོ་སྦག་སྦག་ཞོན་འགྲོ་ཡ་ཡིན། ང་ཁོ་སྦག་སྦག་ལ་སྐྱེལ་རོགས་བྱེད་ལ་ཡིན་པ་ཕ་གི། ཁྲིད་རོགས་བྱེད་ལ་ཡིན། चलो चलो चलो। ཡ་ལགས་སོ། ད་ང་ཚོ་འགྲོ་བསྡད་ཡོད། དེ་ཞོགས་ཀས་ཚོང་ཁང་གི་འགྲེལ་བཤད་ཡག་པོ་བརྒྱབ་སོང་། ད་དེར་འགྲོ་ཡི་ཨ་ཤི་རམ་ཅིག་ལ་འགྲོ་གི་ཡོད། རེ་སན་ག་རི་གཅིག་ནང་ལ་སབ་ཇི་འདྲ་སབ་ཇི་མང་པོ་ཉོས་ཡོད། ག་རི་གཅིག་ནང་ལ་ནི་རེ་སན་ཉོས་ཡོད་རེད། ད་ཕ་གིར་འགྲོ་བསྡད་ཡོད། ད་ལམ་ཁ་ལ་མི་ཐའི་ཅིག་ཉོས་ཡིན། ཨ་ནི་བསྟན་གྱི་བསྟན་གྱི་བྱེད་དགོས། ཁྱེད་རང་ཚོ་ལ་བསྟན་གྱི་བསྟན་གྱི་བྱེད་དགོས། ཕ་གིར་སླེབས་སོང་བསྟན་དགོས། ཕ་གི་ཨ་ཤི་རམ་ལ་སྐྱོ་བོ་མང་པོ་འདུག་སྙིང་རྗེ། རྒན་གོག་དང་ཁ་ལོ་དང་དབང་པོ་མ་ཚང་ཅོག་དང་གང་ཟག་འདུག་ད་རྒན་གོག་དང་པུ་ར། དེ་ལ་སྤྲད་ཡ་རེད། ཞལ་འདེབས་རྒྱག་ག་འགྲོ་དགོས་རེད། རང་ས་གི་དེ་བྱེད་ཨ། ངས་བསྟན་གྱི་བསྟན་གྱི་བྱེད་དགོས། ཡ་ད་དེ་དེ་མ་འདྲ་འགྲོ་འདུག་ད་དེ་འདྲ་འདྲ་པོ་ར། དེ་འདྲ་ཞིང་ཁ་དེ་འདྲ་དཀྱིལ་མ་ལ་འགྲོ་འདུག་ཐག་རིང་པོ་འགྲོ་འདུག་ད་འགྲོ་ས་དེ་ཨ་ཤི་རམ་དེ་ཐག་རིང་པོ་ཤག་རྒན་གོག་གང་ག་ཕ་གི་ཨ་ཤི་རམ་སླེབས་ས་ན་བསྟན་གྱི་བསྟན་གྱི་བྱེད་དགོས། དེ་འདྲ་ལམ་ཁ་པོ་ར། དེ་ནི་ཕར་འགྲོ་ན་ཀིརྟི་དགོན་པ་རེད་ས་ཕ་གི་དོ། ད་དེ་ནི་མ་ཨ་ཤི་རམ་ལ་འགྲོ་ཡ་རེད་ང་དེ། ལམ་ཁ་པོ་ཟུར་གང་ག་པོ་ཞིང་ཁ་ཅན་ཅན་ཞིག་ད། ཟུར་གཉིས་ཆ་ལ་ཞིང་ཁ་ཅན་ཅན་རེད། སྟོང་པ་ས་ཆ་སྟོང་པ། འདི་དེ་འགྲོ་ཡ་རེད། ལེབ་ཊི་འགྲོ་ཡ་རེད་ས། ལེབ་ཊི། ཨ་ནི་ཨ་ཤི་རམ་སླེབས་ས་ན་བསྟན་གྱི་བསྟན་གྱི་བྱེད་དགོས། ཨོ་དེ་མོ་གི་ཨ་ཤི་རམ་འདི་འདིར་ཤི། ཕ་ཕ་གི་ད་ང་ཚོ་ཞིང་ཁ་སྐྱེལ་ནས་སྐོར་ར་རྒྱག་ནས་འགྲོ་བསྡད་ད། ཨ་ཤི་རམ་ཕ་ཕ་གི་འདུག་མཐོང་གི་འདུག་ཕ་གི་འོ་འདིར་ཤག་ཨ་མ་ཞིང་ཁ་སྐྱིབས་ཏོ་སྔོ་ཏིང་ངེ། ལྗང་ཏིང་ངེ། སྔོ་ཏིང་ངེ་རེད། ལྗང་ཏིང་ངེ་རེད་རེད། ལམ་ཁ་འདིར་དུ་ཀ་ཅ། ལམ་ཁ་ཀ་ཅ་ག་རི་ཐར་གི་འདུག་ཡང་ཡག་པོ་འདུག་ལམ་ཁ། ཚུལ་ཁྲིམས་ང་ཚོ་དེ་ནས་རྐང་པ་ནས་རྒྱབ་ལ་ཁྱེར་བྱེད་འགྲོ་ཚ་བའི་གི། སུ། ཚུལ་ཁྲིམས་ང་ཚོ་དང་པོ་འགྲོ་དུས་ག་ལ། སུ་རྒྱབ་ལ་ཁྱེར་འགྲོ་ཡིན། རྐང་པ་ནས། ཨ་ལེ་ལེ་ལེ་ཧོང་རྐང་པ་ལ་ཐད་ཀ་འགྲོ་འདུག་ག་ནི། རྐང་པ་ལ་ཐད་རེད་སེ་ང་རྒྱབ་ལ། ཨ་ལེ་ལེ་ལེ། དེ་ད། ཞིང་ཁ་ད་དུ་ཞིང་ཁ་དེ། ཨ་མ་མེ་ཏོག་ཤར་ཞིང་ཁ། सरसों का साग। ཨ་མ། དེ་ལམ་ཁ་ཡི་ཕ་གཡུག་ཚུར་གཡུག་ཅིག་ཏུ་བྱས་ན། ཕ་ཅིག་གཡུག་གི་འདུག་ཚུར་ཅིག་གཡུག་གི་འདུག་བྱས་ན། ཨ་མ་མོ་དེ་ལམ་ཁ་ཀ་ཅ་རེད་ཤག་ཏི་ཟེར་ང་ཀ་ཅ་རེད་ཤག་པ་ད་ལམ་ཁ་དཔེ་ཡག་པོ་འདུག་དེ་ཟེར་ང་ཞིང་ཁ་དཀྱིལ་ད་དེ། དཀའ་ལས་ཁག་པོ། རྒྱ་གར་འགྲོ་འདུག་བ། དེ་ད་དེ་རྩྭ་གི་འདི་སྙིང་ཆུང་རེད་ཟེར་ཤག་ཁོ་ཚོ་ཕ་ཇུར་སྤྲད་རྩྭ་ག་འདྲ་ཡག་པོ་ཟེར་ཤག་ཤི་དེ། མོ་དེ་ག་ཅིག་ཡིན་གྱི་ད་དེ་རྩྭ་དེ། ཨ་རེད། ཨ་ལེ། འགྲོ་ས་ཡོད་ཀྱི་རེད་ཤག་ཨ་ལེ་སྙིང་རྗེ། རེད་ཀྱི་རྩྭ་རེད། འགྲོ་ས་ཡོད་རེད། འགྲོ་ས་ཡོད་རེད། དེ་ནས་ཤ་སྐྱ་འགྲོ་གི་རེད། དེ་ད་རྩྭ་རེད། དེ་སབ་ཇི་དེ་སབ་ཇི། སབ་ཇི་ཊ་མ་ཊར་པ་ལག་དེ་བོ་རེ་གང་འབྱོར་གྱི་ཁྱི་འདུག་ད། ད་ཕ་གི་ནས་ཁྱི་ནས་འགོར་དེ། ད་ཁོང་ཚོ་དེ། ཅ་ལག་པུ་ར་དབོར་གི་འདུག་ག་རི་པུ་ར་འཕྲོ་བརླག་འགྲོ་སོང་ན། པུ་ར་དམ་པ་ཆགས་སོང་ད་དེ། ད་འདི་ཞོར་སྙིང་རྗེ་ཁང་པ་དེ། ཞིང་ཁ་དཀྱིལ་ལ་ཁང་པ་ཞིག་འདུག་དེ། ད་ཁྱེད་རང་ཚོ་ལྟ་རོགས་བྱེད། སོ་སོ་ཚོ་ཡི་གེ་ཀློག་རོགས་བྱེད། ཡི་གེ་ཀློག་ཤེས་མཁན་དེ་ཚོ། ཡ་ད་དེ། དེ་སྙིང་རྗེ་ཨ་ཤི་རམ་འདི་རེད་ད། ཁོང་ཚོ་ཉལ་གཙང་མ་རུ་བཟོ་ག་ཅིག་ཤིང་། ཨ་ཤི་རམ་འདི་རྒན་གོག་གང་དེ། རྒན་གོག་གང་སྙིང་རྗེ་གང་ག་ནད་པ་དང་གང་ག་དེ། རྐང་པ་ནད་པ་དང་། नमस्ते जी, नमस्ते। नमस्ते जी। དེ་ཅ་དར་གཙང་མ་བཏིང་ཤག་སྙིང་རྗེ། ཉལ་ཁྲི་རེ་རེ་འདུག་ཁོང་ཚོ་ཚང་མ་ནད་པ་འདུག་ཚང་མ་འདི་ཚང་མ་རྒན་གོག་པུ་ར་རྒན་གོག་དེ་སྙིང་རྗེ། तकलीफ हो गया गाड़ी आने में। རེ་ཤན་དེ་རེ་ཤན་ཉོས་རེ་ཤན་ཉོས་རེད་དེ། འདྲེ། འདྲེ་བྱས་ད་ད་ལྟ་དེ་མ་ཁ་ངོ་འུར་དང་བསྟན་གོ། འདི་ངས་འདིར་དང་མོ་དེ། ཡིན་མེད་དེ་རེད་དེ། ཉི་མ་ང་ལ་སྣུམ་བྱུང་ངེས་འདུག་ཨ་ནི། ཨོ་རེད། ཉི་མ་ཉི་མ་ཟེར་ཁྱེད་ཚང་མ་སྣུམ་བྱུང་ངེས། དེ་སྦྱིན་བདག་ཨ་མ་དེ་རེད། དེ་འདི་ཕྱི་སྐོར་དེ་གཡོག་པོ་ཅིག་སྐོར་དེ་པུ་ར། དེ་རྨོ་དེ་ལ་ཕ་ཇོ་དཔེ་མང་པོ་འདུག་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་10་འདུག་གོ་ཕ་ཇོ་དཔེ་མང་པོ་ད་ད་ད། ད་ད་རྨོ་ཅི་དོ་དེ་འདི་ནང་ཁ་ལོར་ལྟ། ཉིན་དང་མཚན་དང་མཚན་དང་ཡོད་མ་རེད། ད་ཕྱི་ལོགས་བསྡད་དེ་ས་ནང་ལོགས་འཛུལ་གི་སྐོར་མ་རེད་ད་ད་རྨོ་སྙིང་རྗེ། नमस्ते बोलो, मिठाई मिलेगा दीदी। དེ་ཅེས་འཛུལ་གི་མ་རེད་ད་ནང་ལོགས། दीदी, समोसा मिलेगा। नमस्ते बोलो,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  नमस्ते। हम नहीं बोलेगा सुकून जो। ད་དེ་དེ་རེད། དེ་ཨ་ཤ་རམ་སླེབས་ནི་རེད། ཟླ་སྒྲོན་གྱིས་ཨ་ནེ་ཤེས་རབ་ཆོས་སྒྲོན་ཁོ་ཚོ་ནང་མིའི་མིང་ལ་མི་ཐའི་མང་པོ་ཅིག་ཉོས་སོང་། ཁོ་ཚོ་ལ་སྤྲད་དེ། དེ་པུ་ར་དེ་ཨ་ནེ་ཤེས་རབ་ཆོས་སྒྲོན་ནང་མི་ཚང་མ་མིང་ཐོག་ནས་མོ་གིས་ཞལ་འདེབས་བརྒྱབ་སོང་། དེ་རེ་རེ་བགོ་བཤའ་བརྒྱབ་རོགས། ཨ་ནི་སྣ་ཁ་གསུམ་གསུམ་གསུམ་ཉོས་སོང་མི་ཐའི། རེད་བ། དེ་ཨ་ཅེ་སྒྲོལ་མ་ཚེ་རོགས་པ་བྱུང་ར། ཨ་ཅེ་སྒྲོལ་མ་ཚེ་ཁྲིད་ཡོང་ད། དེ་ཨ་ཅེ་སྒྲོལ་མ་ཚེ་ངོ་ཤེས་སྐོར་དེ་སྐྱེ་མེད་དེ་ར། སྦྱིན་བདག་ལ་རེད། དེ་ཚང་མས་ཀྱི་ཨ་ཅེ་སྒྲོལ་མ་ཚེ་ལབ་ཀྱི་རེད། གཅིག་བྱེད་རོགས་གཅིག་གཉིས་བྱེད་རོགས་གཅིག་ལབ་ན་ཨ་ཅག་དེ་ཡོང་ནས་སྙིང་རྗེ་བྱོས། ཐག་རིང་པོ་དཔེ་འདུག་ད། དེ་རེད། ད་ང་ཚོ་ང་རང་ཚོ་ག་རི་ནང་སླེབས་ར་ཊེམ་པོ་འདི་ལྕགས་སོང་དཔེ། ཊེམ་པོ་གཅིག་ལ་མ་ཤི་ལང་ཀ་ཧ་གོ་མ་རེད། ཡང་ཚང་མ་ཤེས་ཀྱི་མ་ཐག་རིང་པོ་དཔེ་འདུག་ད་འདི་རེད་དེ། ད་འདི་འདི་རེད་དེ། ཨ་ཆོས་ལ་ཆོས་ཉིད་ལྷུན་གྲུབ་དང་ཨ་ཅག་ཁ་ར་ཟླ་སྒྲོན་བྱས། ཨ་ཚེ་བརྟན་སྒྲོལ་མ་བྱས། ཁོང་ཚོ་ནང་མི་པུ་ར་རེ་ཤན་ཉོས་སོང་དེ། ད་དེ་འབྲས་བྱས་འདི་ཙག་ག་ཙིག་གི་ནང་གི་ཁ་ལག་ད་རེ་ཤན་པུ་ར་ཉོས་རེད་དེ། དེ་ཨ་ཊ་བོ་རེ་བོ་རེ་ཉོས། ཨ་ཊ་བོ་རེ་གཅིག་དོ་མིན། ཨ་ཊ་བོ་རེ་གཅིག་འབྲས་བོ་རེ་གཅིག་དེ་ཚང་མ། རེ་ཤན་འདི་ར། སོ་མོ་ཚེ་དེ་གོང་དུ་ཉོས། मिक्स मत करो ना भाई। ཡ་ད་དེ་ཟླ་སྒྲོན་དེ། ཨ་ནེ་ཤེས་རབ་ཆོས་སྒྲོན་ཁོང་ཚོ་ནང་མིའི་མིང་ལ་མི་ཐའི་སྤྲད་གོ་ད་མོ། དེ་ཁོའི་སྤྲད་དེ་བློ་འདས་ཀྱི་སྤྲད་འདུག་ད་དེ། ཨ་ནེ་ལ་དེ་མིག་ལྟ་རོགས་བྱེད། བློ་འདས་ཀྱི་སྤྲད་འདུག་ཨ་ན་ཨ་ན། དེ་བློ་འདས་ཀྱི་དེ་སྙིང་རྗེ་མི་སྐྱོ་བོ་ཞུ་འདུག་དེ་ཚོ་པུ་ར་སྐྱོ་ལ་སྐྱོ་ལ་སྐྱོ་ཚོད་མི་འདུག་དེ་ད་ད་དེ་སྙིང་རྗེ་སྐྱོ་བོ་དེ། དེ་མི་ཐའི་སྤྲད་གོ་ད་ཁོང་ཚོ་སྙིང་རྗེ་མི་གང་ག་སྐྱོ་བོ་ཅན་ཅན། अभी बोलेगा एक मिनट में। འདི་སབ་ཇི་རེད་དེ། ཚང་ང་གཉིས་ང་རང་ཚོ་ནང་མིའི་མིང་ལ་སབ་ཇི་ཉོས་ཡིན། ཚང་ད་ང་གཉིས་ང་རང་ཚོ་ནང་མིའི་མིང་ལ་འདི་སབ་ཇི་གང་ཚང་ཉོས་ཡིན། སབ་ཇི་དེ་ཁོང་ཚོ་མི་མང་པོ་དང་སྙིང་རྗེ་མི་25་ཙམ་འདུག་དེ་ལ་ཁོང་ཚོ་ནད་པ་ཁོ་རང་ཁོང་ཚོ་ལ་དེ་25་འདི་སབ་ཇི་བྱས། ཆུང་ལ་དང་ཨ་ཅག་ཚེ་བརྟན་སྒྲོལ་མ་བྱས། ཟླ་སྒྲོན་ཁོང་ཚོ་ནང་མི་གིས་དེ་རེ་ཤན་ཉོས་སོང་། རེ་ཤན་ཁོང་ཚོ་ད་དེ་མི་ཐའི་སྤྲད་དེ། བློ་འདས་མི་ཐའི་སྤྲད་ག་འདུག་ད་དེ་ཟླ་སྒྲོན་མི་ཐའི་སྤྲད་ག་འགྲོ་དེ། མ་ནི་མ་ར་མ་ས། དེ་བློ་འདས་རྨོ་མོ་ལ་སྤྲད། རྨོ་མོ་ལ་ཡ་ཆི། ད་ང་ཚོ་དེ་སླེབས་ཡོད་རེད། Widow Orphan Old Age Home། སྐྱེ་དམན་ཅིག་གིས་འདི་འགོ་བཙུགས་ཤག་ཨ་ནི་མི་ནད་པ་དང་ལོ་རྒན་པ་དེ་ཚོ་ལ་རོགས་པ་བྱེད་ཀྱི་འདུག་འགོ་བཙུགས་མཁན་མོ་རང་རེད་ཤག་མོ་རང་གིས་ད་ཁྱོ་ཚང་མ་ལ་རོགས་པ་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་སྔོན་མ་དེ་བ་ད་ཁག་པོ་ཡོད་མ་རེད་ཟེར། ད་ཕྱིས་སུ་མི་གིས་ཧ་གོ་ནས་ཨ་ནི་མི་དེ་ཚོ་ཌོ་ནེཊ་བྱས་དེ་འདྲས་བྱས་ནས། ཨ་ནི་ད་གློག་དང་གང་ལ་རླུང་འཁོར་དང་ཨ་མི་ཚང་མ་ལ་དེ་བསྡད་ས་འགྲོ་གཙང་མ་ཆགས་རེད་ཟེར། ཚང་མ་འདུག་ཨ་ནི་དེ་ཁོ་ཚོ་ལས་ཀ་བྱེད་མཁན་འདུག་ཁོ་ཚོ་ལ་ཁ་ལག་བཟོས་ནས་སོང་ཟེར་བ། ཁ་བྱས་རེད་ཟེར། Like, share, subscribe གང་མང་མང་བྱེད་རོགས་གནང་ཚང་མ་ལ། Stop कर ले। हेलो, बहुत बहुत धन्यवाद है मैडम जी, 2000 मेरे को मिला माता जी का द्वारा। बहुत बहुत धन्यवाद है आपका परिवार। God bless you, thank you. ये ཟླ་བ་གཡང་འཛོམས་से उधर इनका बहन है, छोटी बहन, और इनके दोनों का बेटी है। अच्छा। कनाडा में। उन्होंने आपको डोनेशन किया 3000 रुपये, ठीक है? बहुत बहुत धन्यवाद। और एक है वो आंटी है हमारा ना, इनका आंटी है शरद चौधरी, USA में है, USA में। उन्होंने आपको 2000 रुपये दो बोला, ठीक है? बहुत बहुत धन्यवाद। ये आपको नाम नहीं बोला। नाम बोला है, शेरब चुडेन। शेरब चुडेन का बहुत बहुत धन्यवाद। आपने बोला है ना कि जब वो गुजर जाते हैं लोग, आपको दिक्कत होते हैं। ऐसा देख, देने जाना पड़ता है। उसके लिए आपको ताकि दान संस्कार के लिए बहुत मुश्किल होता है। माता जी का पता है, समय का अनुसार थोड़ा उस टाइम आप ये यूज कर सकते हैं। सभी लोग ये हमारी तरफ से, ठीक है? जी, जी। ये हम है ना, आपका शेयर करेगा, हम देखेगा ना, हमारा जान पहचान जितना भी होगा, आपका कांटेक्ट करेगा। ཡ་ད་སྒྲོན་ད་ཁོང་ཚང་མ་ལ་སྒོར་མོ་20་20་སྤྲད་སྙིང་རྗེ། པེ་ཤ་ངེད་ལ་ཞལ་འདེབས་རྒྱག་ཚར་ད། ད་ཁོ་རང་ཚོ་དགའ་འགྲོ་ར། རྒན་གོག་དེ་ཚོ་སྒོར་མོ་20་20་སྤྲད། हाँ, अब अगले साल आएगा, ठीक है? अब जा रहे हैं हम, ठीक है? ठीक, ठीक। अगले साल मिलेगा फिर। बहुत अच्छा हो माता जी। ठीक है, ठीक है, ठीक है। खुश रहो सब, खुश। ཏོ། ཕྲུ་གུ་དེ་སྤྲིན་པས། हम लोग उसी को देते हैं जिनको पेट भरा है। हाँ, वही बात। सही बात है। इसीलिए वो लेते भी नहीं है, मतलब। མ་མ་མོ་ཅི་ལྷག་སྙིང་རྗེ། ཞལ་འདེབས་དང་ངས་ཁོང་ཚོ་རྒྱབ་ས་ས་ཁོང་ཚོ། ད་དུང་སྒོར་མོ་20་20་མཉམ་དུ། ད་ལོ་སྒྲོན་ད་དེ། ओ दीदी, छोटकी, आइए, आइए। དེ་སྦྱིན་བདག་འདི་རེད། སྙིང་རྗེ་མོ་པུ་ར་ཁོང་ཚོ་ཁ་བརྡ་པུ་ར་མོ་བཅག་གི་རེད། ལས་ཀ་བྱེད་མཁན་ཁ་ཤས་བཞག་དོ་དེ་གླ་ཆ་སྤྲད་ཀྱི་ཡོད་ས་གང་ཤེས་དང་། दीदी कहाँ है? དེ་ང་ཚོ་ལོ་ག་རི་གཅིག་འདི་རེད། छोटा कहाँ है? གཅིག་ཕ་གི་རེད། छोटा कहाँ है? छोटा चल गया दूसरा जगह। छोटा। ཡ་ད་ས་སྐྱ་དགོན་པ་ལ་སླེབས་བསྡད་ཡོད་དེ། ས་སྐྱ་དགོན་པ་དེ་མཇལ་ཁ་སླེབས་བསྡད་ཡོད་དེ། རྡོ་རྗེ་ལ་དེ་ལ་ཤ་ད་ད་འདི་ཡག་པོ། ས་སྐྱ་དགོན་པ། མེ་ཏོག་དང་མེ་ཏོག་ནི། ཁའོ་ཏྲོའི་ལོ་འདི། ཁའོ་ཏྲོའི་མོ་མོ། ཁའོ་ཏྲོའི་ཕྱག་འཚལ་ཚར་བས། ཅེ་བས་ཨ་ལེ་གུཌ། གུཌ་བོའི་ར་ཁོ། དེ་ས་སྐྱ་དགོན་པ་མཇལ་ཁ་སླེབས་བསྡད་ཡོད་ང་ཚོ། ཨོ་ད་ང་ཚོ་དེ་སླེབས་བསྡད་ཡོད། ས་སྐྱ། ས་སྐྱ་དགོན་པ་ལ་རྡོ་རྗེ་གདན་གྱི། ས་སྐྱ་དགོན་པ་གི་ཐོག་ས་ཆ་དཀོན་མཆོག་གསུམ་དེ་འདྲ། དགོན་པ་རྩ་ལ་ས་ཆ་དེ་འདྲ་ཞིག་འདུག་ས་ཆ་དེ་འདྲ་ཡག་པོ་འདུག་ས་སྐྱ་དགོན་པ། འདི་པུ་ར་དགོན་པ་རེད། ས་སྐྱ་དགོན་པ། ད་ས་སྐྱ་དགོན་པ་ལ་ང་ཚོ་དེ་མཆོད་མེ་ཞིག་ཕུལ་ཡིན་པ། མཆོད་མེ། ས་སྐྱ་དགོན་པ་ལ་མཆོད་མེ། ནང་མཆོད་མེ་གཙང་རེད། दो, तीन, चार, पाँच। एक उधर में रखते हैं। ཡ། ད་མཆོད་མེ་སུ་སུ་རེད། མཆོད་མེ་ད་དེ་གཅིག་པར་ད་ནང་སོ་པར་ད། བརྒྱ་མཆོད་གཅིག་ཤེས་རབ་ཆོས་སྒྲོན་ཆེད་དུ། ཨ་ལེ་ཨ་ཅག་ཤེས་རབ་ཆོས་སྒྲོན་ཆེད་དུ་བརྒྱ་མཆོད་གཅིག་ཨ་ནི་འདི་ཟླ་སྒྲོན་ཟླ་གཡང་འཛོམས། ཨ་ནི་གཅིག་ཟླ་བ་གཡང་འཛོམས་ཀྱི་ཡིན་ས་བརྒྱ་མཆོད་གཅིག་བསྟན་འཛིན་མཁྱེན་བརྩེ། གཅིག་བསྟན་འཛིན་མཁྱེན་བརྩེ། གཅིག་ཟླ་བ་བཀྲ་ཤིས། ཨ་ནི་གཅིག་བསྟན་འཛིན་ལྷ་མོ། ཨ་ལེ་བསྟན་འཛིན་ལྷ་མོ་སྦེལ་ཇམ་རེད་ད། བསྟན་འཛིན་ལྷ་མོ་སྦེལ་ཇམ་གཅིག་བྱས་བརྒྱ་མཆོད་གཅིག་གཅིག་ང་རང་ནང་མི། ཨ་ལེ་གཅིག་པད་མ་མོ་ནང་མི། ཨ་ཝ། བསྟན་འཛིན་མཁྱེན་བརྩེ་དང་ཚེ་གསུམ་ལྷ་མོ་རེད་ད་གཅིག་མཉམ་དུ། གཅིག་ཚེ་གསུམ་དང་བསྟན་འཛིན་མཁྱེན་བརྩེ་གཉིས་ཀྱི་ཡིན་ས་བརྒྱ་མཆོད་གཅིག་ད་དེ་བརྒྱ་མཆོད་གཙང་མ་ཞུ་འདུག་ཆོག་རེད། ད་ད་རེས་དེ་གནམ་གང་ཁེལ་འདུག་ད་གནམ་གང་ཟེར་ནའི་འདྲ་29་ཟེར་ནའི་འདྲ་ག་རེ་ཡིན་ནའི་འདྲ་ད། ད་རེས་དཔེ་ཡག་པོ་བྱུང་སོང་དེ། འཚང་ཁ་མེད་པ་བྱས། ལགས་སོ། དེ་ས་ཆ་ཅི། ལགས་སོ། ཤེས་རབ་ཆོས་སྒྲོན་ནང་མི་ལགས། ཤེས་རབ་ཆོས་སྒྲོན་ལགས་ནང་མི། དེ་ཟླ་སྒྲོན་རོ། ཟླ་བ་སྒྲོལ་མ། ཟླ་བ་གཡང་འཛོམས། ཚེ་བརྟན་ལ་མཆོད་མེ་དེ་ཁྱེད་རང་རང་རོ། མ་རེད། བསྟན་འཛིན་མཁྱེན་བརྩེ་དང་འདི་ཚེས་གསུམ་ལྷ་མོ། ཨ་ལས་བསྟན་འཛིན་མཁྱེན་བརྩེ་དང་ཚེས་གསུམ་ལྷ་མོ་ཡིན་ས། ཨ་ཡ་ཡ་ཡ། ཨ་ལས་ཟླ་བ་གཡང་འཛོམས་ག་ཅི་ཟླ་བ་བཀྲ་ཤིས་པར་གྱི་འདུག་ཟླ་བ་གཡང་འཛོམས་ག་ཅི། བསྟན་འཛིན་ལྷ་མོ་སྦེལ་ཇམ་ག་ཅི་མོ་འབྱོར་སྐྱེད་པར་གྱི་འདུག་ཨ་ལས་འབྱོར་སྐྱེད་དེ་བསྟན་འཛིན་ལྷ་མོ། पहले पहले से और। པེ་ལེ་ག་རེ་ང་རང་བུ་མོ་པེ་ལེ་ག་རེ་ཤོར། ये पहले से ही। ཨ་ལས་ཁྱོད་རང་གི་ཁྱོད་རང་པེ་ལེ་ཤོར་ན་ཧ་གོ་མེད། हाँ, पहले से और। ད་དུས་ལ་འབྱོར་གི་ལ་ད་གོ་ད་གི་བྱུང་མི་འདུག་དེ་ད་ལྷ་མོ་དེ་བསྟན་འཛིན་ལྷ་མོ་ད་ཨ་ཅོ་ཅོ་གི་ཁྱེད་རང་མིང་ཐོག་ལ་དེ་མཆོད་མེ་སྤར་དགོས་ད་དེ། པཱ་ལགས་ང་ཚོ་ནང་མི་སྤར་དགོས་རེད། མཆོད་མེ་རྒྱ་མཆོད་དཔེ་ཡག་པོ་འདུག་གཙང་མ་གཙང་མ་དཔེ་ཡག་པོ་རེད། དངོས་གནས་ཁོ་རང་ཁང་པ་ནང་ལ་ས་སྐྱ་དགོན་པ་ར། ས་སྐྱ་དགོན་པ་ནིའུ་ལ། ནིའུ་ས་སྐྱ་དགོན་པ་རེད་དེ་གསར་པ་དེ། དཔེ་མཆོད་མེ་སྤར་ས་གཙང་མ་ཡག་པོ་ཞུ་འདུག་དངོས་གནས་ཁོ་རང་། དེ་རེ་ཁ་ལོ་གནམ་གང་ལ་ན་རེད། 29 ལ་ན་ད་གཅིག་པར། ད་ཨ་ད་ཞུ་ལ་གཞན་པ་ལ་འགྲོ་ཡར་ད་ཕ་གི་ལ་ག་རེ་ཕ་གི་ལ། རྙིང་མ། རྙིང་མ་དགོན་པ་ལ་ཡང་ང་ཚོ་འདི་ག་རེ། མཆོད་མེ་ཨོ་ཌར་བཏང་ནས་བཞག་ཡོད། སུ་གསུམ་དང་ཕྱེད་ཀ་ལ་སྐད་བཏང་ས་གསུམ་དང་ཕྱེད་ཀ་ལ་འགྲོ་ཡ་ཡིན། ཡང་འཇུག་གོ་ལི་མ་གི། ཡང་ཏེང་གི་ཏེང་གི་བྱེད་གོ་ཁྱེད་རང་ཚོ། ཡ་ཡ་ད། ངས་རང་ཞིག་ལ་ཞེ་དྲག་ཆེ་གནང་འདུག་ཨ་ནི་ཟླ་བ་གཡང་འཛོམས་ལ་ཨ་ནི་སྨོན་ལམ་སྐྱོན་རོགས་གནང་། ཟླ་བ་སྒྲོལ་མ་ལགས་མཐུ་སྟོབས་ནི། འོ་ན་ཡང་ལ་མི་འདུག་རེད། ཆུ་མི་འདུག་ག་སོ་རེད། ཀླུ་མོ་རྒྱ་ནས་ཤ་སྲིན་པ་རེད། ཁོ་པར་གྱི་རེད་ཁོ་རེད་ནི། ཡ་ད་དེ། མཆོད་མེ་པུ་ར་ཞལ་ཁ་བཅད་ཚར་ཡིན་ད། མཆོད་མེ་ཚང་མ་ཞལ་ཁ་བཅད་ཚར་ཡིན་ང་ཚོ། འདི། ཚང་མ་ལ་ཞལ་ཁ་བཅད་ཚར་ཡིན་ད་མཆོད་མེ། ཨོ་ཁེ། ཡ་ད་དེ་མཆོད་མེ་སྤར་ས་ནས་མར་ཕབ་ཡོང་གི་ཡོད། ཚང་མ་ལ། ཨོའི་ལགས་སོ་ད། དེ་དགོན་པ། ས་སྐྱ་དགོན་པ། ནེའུ་ས་སྐྱ་ཟེར་ལབ་འདུག་དེ་ལ་ནེའུ་ས་སྐྱ། དེ་ད་ས་སྐྱ། ས་སྐྱ་དེ་འདི་འདྲ་རུ་འདུག་སྟེ། ཨོ་ཡ། ཨོ་དེ་ད་དེ་ལས་དེ་ཨ་སི་ཕུད། དེ་ལས་རེད་ད་ང་ཚོ་དེ་རྒྱ་གར་ལས་དེ་ཡོད་སོང་། ད་དེ་ང་ཚོ་དེ་རྙིང་མ་དགོན་པ་སླེབས་དེ་ཡོད། རྙིང་མ་དགོན་པ་ལ། རྙིང་མ་དགོན་པ་ལ། མཆོད་མེ་བུ་ཀིང་བྱེད་ཡིན་པ། རྙིང་མ་དགོན་པ་དེ་མཆོད་མེ་བུ་ཀིང་བྱེད་དགོས་ཀྱི་འདུག་ཨ་ནི་བུ་ཀིང་ཁ་སང་ཨ་ཅག་གིས་གཉེར་ལ་བྱས་ཤག་དེ་ཨ་ཅག་སྒྲོལ་མ་ཚེ་རིང་གིས། མཆོད་མེ་བུ་ཀིང་བྱེད་མཁན་ཨ་ཅག་སྒྲོལ་མ་ཚེ་རིང་རེད་དེ། ད་ཨ་ཅག་སྒྲོལ་མ་ཚེ་རིང་དེ་མང་པོ་ཞུས་འདུག་གང་འདྲ་ག་རེ་ག་རེ་སུ་རེད་སུ་རེད་ཤག་མིང་། དེ་བསྟན་འཛིན་གྲུབ་པ་ལགས་ནང་མི་ཆ་ཚང་ཅིག་དེ་བུ་ཀིང་བྱེད་ཡིན་ས་རེད་བས། ཨ་ཅག་སྒྲོལ་མ་ཚེ་རིང་གིས། རྒན་གྲུབ་པ་ལགས། རྒན་གྲུབ་པ་ལགས་དང་ཨ་ཅག་ཚེ་ཆུང་། ཁོང་རང་གཉིས། དེ། ཤག་ཤག་སྟོན་དེ། ཨ་ནི་བུ་ཀིང་བྱེད་ས་ཨ་ཅག་དེ། ཨ་ནི། ཨོ་ད་དེ་རྙིང་མ། རྙིང་མ་དགོན་པ་གི་མཆོད་མེ་ཕུལ་ས། ད་དེ་ནི་ཡ་གཅིག་བསྟན་ཆོག་ཆེ། ཡ་ད་དེ་མཆོད་མེ་སྤར་ཡ་འགོ་བཙུགས་སོང་། ཡ་ཨ་ཅག་སྒྲོལ་མ་ཚེ་རིང་མཆོད་མེ་དེ། རྒན་བསྟན་འཛིན་གྲུབ་པ་ལགས་དང་། ད་ཆོས་དབྱིངས་ལགས་ཁོ་ཚོ་གི་དེ་བརྒྱ་མཆོད་མང་པོ་ཞིག་ཕུལ་སོང་། མི་ཚང་ག་ཚོད་ལྔ་རུ། མི་ཚང་ལྔ་གི། བརྒྱ་མཆོད་ལྔ་དང་ཕུལ་སོང་ཁོ་ཚོ་གི། མཆོད་མེ་ཞལ་ཁ་བཅད་ཚར་སོང་། भैया, यहाँ हवा कहाँ से आता है? ऊपर से आता है। ऊपर से? वही तो ये बुझ जाता है।